ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་ཁྲི་རྡོར་ཡིན། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུའི་ཁྱིམ་ཚང་སློབ་གསོའི་སྐོར་དེ་ཡིན་ན། བུ་ཕྲུག་གི་འཇོན་ནུས་གསོ་སྟངས་ཟེར་དེའི་སྐོར་ལ་ཡིན། རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་ཐུགས་སྣང་བྱུང་ཡོད་ཀྱི་རེད། ང་རང་ཚོའི་བུ་ཕྲུག་དེ་དག་ཚང་མ་ལོ་ནར་སོན་པའི་སྐབས་སུ་འཇོན་ཐང་ཞེ་དྲག་མེད་པ་དང་། དཀའ་ངལ་ཞེ་དྲག་མ་འཁྱོག་མཁན། ད་ག་ནང་བཞིན་སོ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 ས་འབད་རྩོལ་མ་བྱེད་མཁན། དེ་འདྲས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་བྱས་གང་ལྟར་སྤྱི་ཚོགས་ལ་དངོས་སུ་ཐོན་ཡོང་དུས་དཀའ་ལས་ཆེན་པོ་འཕྲད་མཁན་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ལས་ང་རང་ཚོས་ད་ལྟ་གོང་ནས་འཚར་ལོངས་ཡོང་བཞིན་པའི་བྱིས་པ་དེ་དག་ལ་ང་རང་ཚོས་ཐབས་ལམ་གསུམ་ཙམ་ཞིག་སྤྱད་པ་ཡིན་ན། 100%ཁོ་རང་ཚོ་མ་འོངས་པ་ན་དེ་ལས་ལྡོག་སྟེ་བུ་ཕྲུག་བཟང་པོ་ཅིག་སྡུག་རུས་ཅན་ཞིག་ད་ག་ནང་བཞིན་འཇོན་ཐང་ཅན་ཞིག་ད་ག་ནང་བཞིན་སོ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 འི་ལས་ཀ་བྱེད་ཡ་ལ་སྤྲོ་བ་ཡོད་མཁན་དེ་འདྲས་ཤིག་ཆགས་ཡ་ལ་ཐེ་ཚོམ་མི་འདུག་བསམ་གྱི་འདུག་བྱས་ཙང་ཨང་དང་པོ་དེ་ང་རང་ཚོའི་བུ་ཕྲུག་དེ་འདྲས་ཆགས་དགོས་ཡག་གི་རྒྱུ་མཚན་དེ་དེ་ནང་ལ་ཅིག་ཞུ་གི་ཡིན། དང་ཐོག་ང་རང་ཚོའི་སྤྱི་ཚོགས་ཀྱི་ཁོར་ཡུག་ནང་ལ་ཡིན་པ་ཡིན་ན། བུ་ཕྲུག་སློབ་སྦྱོང་བྱས་ཟེར་ཡ་དེ་དོན་དངོས་ཐོག་ཤོག་གུའི་སྒང་ལ་ཡི་གེ་བྲི་ཡ་དང་ད་ག་ནང་བཞིན་ཅིག་སྟོང་ཆ་ཁ་སྐོང་བྱེད་ཡ་དང་ངག་སྐྱོར་བཏང་ཡ་དང་། དེ་འདྲས་ཅིག་ལ་བརྩིས་པས་མ་གཏོགས་མདོར་བསྡུས་ནས་ཞུས་པ་ཡིན་ན་ཡིག་ཚད་ཀྱི་ཁ་གཏད་གཅོག་ཡ་གཙོ་བོ་ཅིག་ལ་བརྩིས་པས་མ་གཏོགས། དེ་ལས་གཞན་པའི་ནུས་པ་མང་པོ་ཅིག་གསོ་དགོས་ཡ་དེ་ལ་ང་རང་ཚོ་འཐུས་ཤོར་ཐེབས་བསྡད་ཡ་དེ་རྒྱུ་རྐྱེན་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་མ་གཞི་ཁོ་རང་ནས་ང་ཚོའི་བུ་ཕྲུག་དེ་གའི་སློབ་གྲྭ་ལ་བཏང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ན། གཅིག་དེ་མ་ཤེས་པ་ཤེས་པ་བཟོ་ཡ་དང་གཉིས་པ་དེ་འཇོན་ཐང་ཆེ་རུ་བཏང་ཡག་གི་ཆེད་དུ་རེད། མ་ཤེས་པ་ཤེས་པ་ཟེར་ཡ་དེ་གི་ནང་ལས་བརྒྱ་ཆ་མང་པོ་ཞིག་ག་རེ་ཟིན་བསྡད་ཡོད་རེད་ཞུ་བ་ཡིན་ན། ཤོག་གུའི་སྒང་ལ་ཡི་གེ་བྲི་ཡག་གི་ཟིན་བསྡད་ཡོད་མ་རེད། ད་ག་ནང་བཞིན་དྲི་བ་ལ་ལན་འདེབས་ཡག་གི་ཟིན་ཡོད་མ་རེད། ད་དུང་དེའི་ནང་ལ་ཤེས་དགོས་ཡ་མདོར་བསྡུས་ནས་ཞུས་ན་ང་ཚོའི་མི་ཚེ་གཅིག་ཟེར་ཡ་དེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ། ཤོག་གུའི་སྒང་ལ་ཡི་གེ་བྲི་ཡ་དང་སྟོང་ཆ་ཁ་སྐོང་བྱེད་ཡ་དེ་མིན་པ། ང་རང་ཚོ་འཚོ་བ་སྐྱེལ་དུས་ཁྱེད་རང་ཚོ་མཁྱེན་གྱི་རེད། ཤེས་དགོས་ཡ། མི་དང་མིའི་བར་གྱི་འབྲེལ་བ། མི་ལ་སྐད་ཆ་བཤད་སྟངས། མི་ལ་གུས་ཞབས་བྱེད་སྟངས། སོ་སོ་རང་ཉིད་ཀྱི་ཚོད་འཛིན་བྱེད་སྟངས། རང་བྱུང་ཁམས་ལ་འབྲེལ་འདྲིས་བྱེད་སྟངས། དཀའ་ངལ་འཕྲད་དུས་ཙམ་པ་དེ་ལ་ཁ་གཏད་བཅར་སྟངས་དེ་ཚོ་ཚང་མ་ལོ་ག་རེ་ལབ་སོང་ན་ཤེས་དགོས་ཡ་རེད། ལྷག་པར་དུ་རང་ཉིད་ཀྱི་བདེ་ཐང་གི་ལུས་པོ་ལ་བདག་སྐྱོང་བྱེད་ཤེས་པ་ཟེར་ཡ་དེ་དེ་བས་གལ་ཆེན་པོ་རེད། ད་ཡིན་ནའི་ང་རང་ཚོས་དེ་ཚོ་ཚང་མ་གཅིག་བྱས་ན་སློབ་སྦྱོང་ལ་བརྩི་གི་ཡོད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། རྒྱུ་མཚན་དེ་གཅིག་རེད། གཉིས་པ་དེ་ཆ་བཞག་པ་ཡིན་ན་ང་རང་ཚོ་ནམ་རྒྱུན་རང་ཉིད་ཀྱི་བུ་ཕྲུག་ལ་རྔན་པ་ཉོ་བའམ་ཡང་མིན་ན་དངུལ་སྟེར་བའི་གནས་སྐབས་སུ་བུ་ཕྲུག་གིས་ག་རེ་དགོས་ལབ་ནས་ད་ག་རང་སྟེར་བཞག་དགོས་པ་རེད། དཔེར་ན་ཆ་བཞག་ན། ཁྱེད་རང་གི་བུ་ཕྲུག་དེ་ཁྱེད་རང་ཕྱག་ལས་འདྲ་པོ་ཐོན་མི་འདྲ་པོ་མཉམ་པོ་འཛོམས་བྱེད་དུས་བུ་ཕྲུག་གིས་ཕ་ནས་ངུ་འགྲོ་བྱེད་ངུ་འགྲོ་བྱེད་གཅིག་གཅིག་དགོས་ཡོད་གཉིས་གཉིས་དགོས་ཡོད་དེ་མེད་པ་ཡིན་ན་ཨ་ནི་ལམ་སང་ཁྲེལ་ལོ་རྒྱབ་ངུས་བྱས་སོང་ན་ཁྱེད་རང་གིས་ལམ་སང་ཐབས་ཤེས་གཞན་དག་མ་བཏང་བ་བྱས་བྱས་ཅ་ལག་དེ་ཉོ་གི་ཡོད་རེད། རླུང་ཤིག་ཤིག་བྱས་ཡང་མེད་ན་སེམས་ཕངས་པའི་རྣམ་པ་ཅན་གྱི་གང་ལྟར་ཁྱེད་རང་གི་སློབ་གསོ་དེ་ནོར་ཚར་བ་རེད། བྱས་ཙང་ང་རང་ཚོའི་བུ་ཕྲུག་ལ་ག་རེ་དགོས་ཟེར་ན་ད་ག་རང་ཉོས་པའི་མཇུག་འབྲས་ལ་ག་རེ་ཡོང་དགོས་པ་རེད་ཞུ་བ་ཡིན་ན་བུ་ཕྲུག་ཁོ་རང་གིས་ཁོ་རང་གི་བསམ་བློ་བཏང་བྱས་འབད་བརྩོན་བྱེད་ཡག་གི་ནུས་པ་དེ་མར་བཅག་བཞག་དགོས་པ་རེད་དེ། སྤྱིར་བཏང་ནས་ང་རང་ཚོའི་འཛམ་གླིང་སྒང་ལ་ཅིག་ནམ་མཁའ་ནས་ཉི་མ་ཤར་ཡག་དང་ད་ག་ནང་བཞིན་སྐར་མ་ཤར་ཡག་ནམ་དུས་ལ་འགྱུར་བ་འགྲོ་ཡག་དེ་ཚང་མ་མི་གིས་བཟོ་གི་ཡོད་མ་རེད་མ་གཏོགས་གཞན་དག་གིས་བྱ་དགོས་ཚང་མ་ལོ་སོ་སོ་སོའི་འབད་བརྩོན་ལ་བརྟེན་ནས་ཐོབ་དགོས་ཡ་ཤ་སྟག་རེད། ད་ཡིན་ནའི་བུ་ཕྲུག་ལ་འབད་བརྩོན་མ་བྱས་པ་བྱས་ཅ་དངོས་མང་པོ་ཐོབ་ཏུ་བཅུག་པ་དེས་ག་རེ་བྱེད་དགོས་པ་རེད་ལབ་སོང་ན། བུ་ཕྲུག་དེས་ནམ་ཞིག་གི་ཚེ་ན་སོ་སོའི་འཚོ་བ་སོ་སོས་སྐྱེལ་ཡ་དང་ད་ག་ནང་བཞིན་འཇོན་ཐང་སྟོན་བྱས་ལས་ཀ་མང་པོ་བྱེད་ཡ་ལ་བཀག་འགོག་བྱས་པ་རེད། ཁྱེད་རང་ཚོས་བསམ་པ་ཡིན་ན་སྐབས་དོན་གྱི་གནས་ཚུལ་དེ་མང་པོ་ཅིག་ཐག་ཆོད་ཆོད་དགོངས་ཀྱི་ཡོད་རེད་དེ། དོན་དངོས་ཐོག་དེ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་བཞག་པ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་བུ་ཕྲུག་ལ་དངུལ་སྟེར་སྟངས་ཡིན་ནའི་རེད། ཅ་དངོས་ཉོ་སྟངས་ཐད་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དགག་བྱ་དང་དགོས་པ་གནས་སྐབས་དང་ཕུགས་ཟེར་ཡ་དེ་གཉིས་ཀྱི་དབྱེ་འབྱེད་བཏང་བྱས་ཉོ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་རང་ཚོས་དེ་བུ་ཕྲུག་ལ་དེ་འདྲས་བྱས་བྱས་དངུལ་སྟེར་བ་ཡིན་ན་དངུལ་དེ་གཏོར་སྟངས་ཐད་ལ་སྒྲིག་གཞི་བཟོ་ཡ། དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་རང་ཚོས་བུ་ཕྲུག་ལ་སྤྲད་དགོས་ཡ་དེ་བརྩེ་བ་སྤྲད་དགོས་ཀྱི་རེད། གཅིག་དེ་རེད། གཉིས་པ་དེ་བུ་ཕྲུག་ལ་སྤྲད་དགོས་ཡ་དེ་སྙིང་སྟོབས་སྤྲད་དགོས་ཀྱི་རེད། དེ་ཚོ་རྦད་དེ་འདང་ངེས་ཤིང་པ་སྤྲད་ཐུབ་པ་ཡིན་ན་བུ་ཕྲུག་དེ་ནམ་ཞིག་གི་ཚེ་ན་དངོས་གནས་ཁྱེད་རང་གི་སེམས་ནང་ལ་བསམ་པ་ནང་བཞིན་100%ཐམ་པ་ཆགས་ཀྱི་རེད། བྱས་ཙང་འདི་གཅིག་རེད་ཤག་གཉིས་པ་དེ་ང་རང་ཚོས་ནམ་རྒྱུན་བུ་ཕྲུག་ལ་ཁྱིམ་གྱི་ནང་ལ་ཁྱིམ་ལས་བསྐུལ་ཡ་ཉུང་དྲགས་པ་ཟེར་ཡ་དེ་དངོས་གནས་ད་ཉེན་ཁ་ཆེན་པོ་ཞེ་པོ་རེད། བུ་ཕྲུག་དེ་མ་འོངས་པ་ན་འཚོ་བ་ལ་བསྟིམ་དགོས་ཀྱི་རེད་མ་གཏོགས་སྤྱི་ཚོགས་ལ་བསྟིམ་དགོས་ཀྱི་རེད་མ་གཏོགས། ཡ་མཚན་པའི་གི་ཚོར་བ་ཅིག་སྐྱེས་འདུག་ང་རང་ཚོ་གཅིག་པུ་ཡིན་ན་དངོས་གནས་བུ་ཕྲུག་དེ་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། སྤྱི་ཚོགས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་སོང་ན། ནུས་པ་ཅན་གྱི་མི་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་ག་རེ་ལབ་དགོས་རེད། སློབ་སྦྱོང་ལ་ཆ་བཞག་ནའི་ལས་ཁྱོན་ཡོངས་ཀྱི་སློབ་སྦྱོང་ཚང་བསྡད་མྱོང་མི་ཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོས་ཟུར་གཅིག་གི་སློབ་སྦྱོང་ལ་མ་གཏོགས་དོ་སྣང་མ་གནང་བ་ཡིན་ན། བུ་ཕྲུག་དེ་མ་འོངས་པ་ན་འཚོ་བ་སྐྱེལ་དུས་ཁོ་རང་ལ་འཚོ་བ་སྐྱེལ་སྟངས་དེ་འཇིག་རྟེན་གསར་པ་ཅིག་ལ་སླེབས་པའི་བཟོ་འདྲ་བྱས་རྗེས། སྔོན་མ་ནས་ཉམས་མྱོང་རྐང་གཅིག་མེད་པ་བྱས་དུས་འཚོ་བ་ཡང་སྐྱེལ་ཤེས་ཀྱི་མ་རེད། བྱས་ཙང་ཁྱིམ་ལ་བསྡད་དུས། ཁྱིམ་ལས་བསྐུལ་དུ་བཅུག་པ་ཡིན་ན་གཅིག་ནས་བུ་ཕྲུག་ལ་ཀླད་པའི་ངལ་གསོ་ཐེབས་འགྲོ་གི་རེད། གཉིས་པ་དེ་ཁོ་རང་ལ་ཕ་མའི་བཀའ་དྲིན་ཚོར་ཡག་གི་གོ་སྐབས་ཆེན་པོ་ཞེ་པོ་རག་གི་རེད། གང་ཡིན་ཟེར་ན། དཀའ་ལས་ཁག་པའི་ལས་ཀ་ཙག་ཙིག་གང་ཁོ་རང་གིས་བྱེད་དགོས་རེད་པ། བྱས་ཙང་དེ་འདྲ་ཡིན་བསྡད་དུས་དེ་གི་ཆ་ནས་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་ཐུགས་བསམ་བཞེས་པ་ཡིན་ན། ཨ་ནི་ང་རང་ཚོ་མ་འོངས་པ་ན་བུ་ཕྲུག་དེ་གི་ཚང་མ་ལོ་འཇོན་ཐང་ཅན་ནུས་པ་ཅན། དཀའ་སྡུག་ལ་བཟོད་བསྲན་ཐུབ་པ། རང་གི་ལས་ཀ་བྱེད་ཡག་གི་སྤྲོ་བ་ཡོད་པ། དེ་འདྲས་ཅིག་100%ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་དེ་དེ་གས་གསུམ་ཡིན། ཐུགས་རྗེ་གནང་།